དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་གཞོན་སྐྱེས་རྣམས་ནི་མ་འོངས་བོད་ཀྱི་སོན་རྩ་ཡིན་ཞེས་གསུངས་པ་ནང་བཞིན། ད་ལྟའི་བཀའ་ཤག་གི་ངོས་ནས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ད་ལྟ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་དུ་སྐོང་ཚོགས་གནང་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བཀའ་ཤག་སྐབས་སྔོན་མའི་ངོས་ནས་ཡིན་ན་ཡང་5་དང་50་ཞེས་པའི་གི་གཞོན་སྐྱེས་ཚོགས་ཆེན་ཐེངས་མང་ཞིག་ཏུ་སྐོང་ཚོགས་གནང་ཡོད་རེད། དེ་འདྲ་སོང་ཙང་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ནང་ད་བོད་རིགས་གཞོན་སྐྱེས་ཤིག་གི་ད་འགན་འཁྲི་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་མེད་ར། ད་ག་ནང་བཞིན་གྱི་མ་འོངས་བོད་ཀྱི་འཐབ་རྩོད་དེ་མུ་མཐུད་རྒྱུན་གནས་ཐུབ་ཡ་ལ་ད་ལྟ་ཚ་བཞིན་པའི་གཞོན་སྐྱེས་ཚོའི་ངོས་ནས་འགན་ག་འདྲས་བཞེས་དགོས་ཀྱི་ཡོད་མེད། གནད་དོན་མང་པོ་ཞིག་གི་ཐོག་ལ་ང་ཚོ་འདུག་གླེང་མོལ་ཞུ་གི་ཡིན། ཨ་ནི་ད་ལྟ་གོང་གི་གནད་དོན་དེའི་ནང་ད་ལྟ་ང་ཚོ་ད་རྒྱ་གར་ནང་གནས་སྡོད་ཨ་ནི་བོད་རིགས་གཞོན་སྐྱེས་འགོ་ཁྲིད་ལྷ་རོང་ལགས་དང་ལྷན་དུ་ང་ཚོ་ཨ་ནི་འདུག་གླེང་མོལ་ཞུ་གི་ཡིན། ལྷ་རོང་ལགས་ཐོག་མ་དེ་རིང་ང་ཚོ་འདུག་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ད་ལྷ་རོང་ལགས། ད་ལྟའི་བཀའ་ཤག་གི་ངོས་ནས་གོ་སྒྲིག་ཞུས་པའི་ཨ་ནི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དང་གཉིས་པ་གཉིས་ཀའི་ནང་དུ་མཉམ་ཞུགས་གནང་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་དེ་སྔའི་བཀའ་ཤག་གི་ངོས་ནས་གོ་སྒྲིག་ཞུས་པའི་ད་གཞོན་སྐྱེས་ཚོགས་ཆེན་མང་དག་ཅིག་གི་ནང་མཉམ་ཞུགས་གནང་ཡག་གོ་སྐབས་བྱུང་ཡོད་རེད། ཨ་ནི་རྒྱུན་དུ་ཅིག་ཡང་བོད་པའི་སྤྱི་ཚོགས་ཁྲོད་ཁྱེད་རང་གིས་ད་ཅིག་སྤྱི་ཚོགས་ལ་ཕན་པའི་གི་ཡང་ཅིག་ལས་འགུལ་སྣ་མང་ཅིག་འདུག་སྤེལ་ཡོད་རེད་བ། ད་ཅིག་ཁྱེད་རང་བོད་པའི་གཞོན་སྐྱེས་ཤིག་ཡིན་པའི་ཆ་ནས། སོ་སོའི་ངོས་ནས་ད་ཅིག་ལས་དོན་ག་རེ་བརྩམ་གྱི་ཡོད་ནའི་དེ་གི་དམིགས་ཡུལ་དེ་གཙོ་བོ་ག་པར་འཛིན་གྱི་ཡོད་ན། ད་ང་རང་དུས་རྒྱུན་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དམིགས་ས་གཙོ་བོ་རོ་དེ། གཞོན་སྐྱེས་ཚང་མ་ནུས་པ་གཅིག་ལ་སྤུངས་ཡག་གི་བསམ་བློ་རོ་ཞིག་ག་དུས་ནས་བཏང་བསྡད་ཀྱི་ཡོད། ཨ་ནི་དེ་ནས་ཕྱག་ལས་ག་འདྲ་ཞིག་སྒྲུབ་ཀྱི་ཡོད་པ་ཡིན་ནའི། དམིགས་ཡུལ་དང་ལྡན་པའི་ཐོག་ནས་ལས་ཀ་ཅིག་སྒྲུབ་ཡག་ཅིག་དང་། ཨ་ནི་ཅིག་བོད་དོན་ལ་ཕན་པའི་ལས་ཀ་ཅིག་སྒྲུབ་ཐུབ་ན་བསམ་པའི་ག་དུས་ནས་དེ་ཅིག་བྱེད་བསྡད་ཀྱི་ཡོད། མཐོ་སློབ་སྐབས་ལ་ཡིན་པ་ཡིན་ནའི་རེད། ཨ་ནི་ལྷག་པར་དུ་མཐོ་སློབ་ཐོན་ཚར་བ་ཡིན་པ་ཡིན་ནའི་རེད། ཨ་ནི་དེའི་ཐོག་ནས་དམིགས་བསལ་གྱི་གཞོན་སྐྱེས་གཅིག་གིས་གཅིག་ལ་བསམ་ཚུལ་བརྗེ་ལེན་གྱི་ཐོག་ནས། ད་ང་ཚོ་མ་འོངས་པའི་མདུན་ལམ་དེ་ང་ཚོ་ལ་མ་གཏོགས་གཞན་པ་ད་མི་རབས་རྒན་པ་ཚོ་ག་ལེ་ག་ལེ་འདུག་བྱས་ནས་ཡར་ཕེབས་དུས་ཙམ་པ་ང་ཚོའི་སྒང་ལ་འགན་འཁྲི་དེ་བབས་ཡོང་གི་རེད་བ། འདི་བྱེད་དུས་ཙམ་པ་ལ་དམིགས་བསལ་གཙོ་བོ་དེ་ག་དུས་ཡིན་པ་ནས་གཞོན་སྐྱེས་རང་ག་དུས་ནུས་པ་གཅིག་ལ་སྤུངས་ཡས་དང་། ཨ་ནི་ཁོ་རང་ཚོ་གི་ཅིག་ཤེས་ཡོན་དང་འཇོན་ཐང་དེ་ག་ཚོད་ཅིག་ཡོད་པ་དེ། ཨ་ནི་ཅིག་ནུས་པ་དེ་སྤུངས་ས་དེ་བོད་དོན་བོད་པའི་སྤྱི་པའི་དོན་དག་ལ་ཕན་ཡས་ཀྱི་དེ་འདྲའི་ཐོག་ལ་ག་དུས་ནས་དམིགས་བསྡད་ཡོད། ལགས་སོ། ད་ད་ལྟ་གོང་གསུངས་སོང་། ད་དམིགས་ཡུལ་གཙོ་བོ་དེ་ད་ལྟ་བོད་པའི་གཞོན་སྐྱེས་ཚོ་ད་ཅིག་ནུས་པ་མཉམ་སྤུངས་ཡོང་ཡག་གི་ཨ་ནི་བསམ་བློ་དེ་ལ་གཞི་བཞག་གི་ཡོད་གསུངས་པ་རེད། ད་དེ་འདྲའི་གི་དཔེར་ན་ཅིག་འགན་དེ་འཁྱེར་དགོས་དུས། དང་པོ་ཡང་སོ་སོ་དཔེར་ན་ཅིག་འགོ་ཁྲིད་ཀྱི་ཅིག་ནུས་པ་ལྡན་པ་ཅིག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཁྱེད་རང་གིས་སོ་སོ་རང་ཉིད་ད་ཅིག་མ་འོངས་པ་འགོ་ཁྲིད་ཅིག་བྱེད་ཡ་གི་ཅིག་བསམ་བློ་ཡོད་པ་ཅོ་ར། དེ་ག་དུས་སོ་སོ་རྒྱུད་ལ་འཁོར་ཡོད་ན། ཡང་སོ་སོ་ཡང་ཅིག་དུས་རྒྱུན་དུ་སློབ་གྲྭ་ནང་ཡོད་པའི་སྐབས་སུ་ཡིན་པ་ནའི་རེད། མཐོ་སློབ་ཡོད་པའི་སྐབས་སུ་ཡིན་པ་ནའི་རེད། སོ་སོ་འགོ་ཁྲིད་ཅིག་ཡིན་བསམ་པའི་བསམ་བློ་ཅོ་ར། དེ་ག་དུས་ངེས་པ་རྙེད་ཡོད་ན། ང་འགོ་ཁྲིད་ཅིག་ཡིན་བསམ་པའི་བསམ་བློ་དེ་འདྲ། ང་རང་དྲང་པོ་ཞིག་མཚམས་མཚམས་ཚོར་གི་འདུག་མཚམས་མཚམས་ཚོར་གི་མི་འདུག་སྟེ། དེ་ང་འགོ་ཁྲིད་ཅིག་ཡིན་བསམ་ཡག་གི་དེ་འདྲས་ཅིག་ག་དུས་ནས་འདྲས་ཡོང་གི་མི་འདུག་ད་མཚམས་མཚམས་མི་དེ་འདྲས་ཀྱི་ལས་ཀ་ག་རེ་བྱས་པ་དེ་ལ་དངོས་གནས་དེ་གྲུབ་འབྲས་ཡག་པོ་ཐོན་སོང་། དེ་ཅིག་བྱས་སོང་ལབ་དུས་ཙམ་པ་ཨ་ནི་ལས་ཀ་བྱེད་པའི་གི་གྲུབ་འབྲས་དེ་ལ་ཨ་ལས་ད་དངོས་གནས་ཅིག་ནུས་པ་རེ་ཅིག་ཐོན་གི་ཡོད་ཟེར་བསམ་པའི་བསམ་བློ་མ་གཏོགས་ཡང་སོ་སོ་འགོ་ཁྲིད་ཅིག་ཞེ་པོ་ཅིག་ཡིན་བསམ་པའི་དེ་འདྲས་ཅིག་འཁོར་གི་མི་འདུག་སྤྱིར་བཏང་ནས། འགོ་ཁྲིད་ཟེར་ཡ་དེ་མིང་གི་འགོ་ཁྲིད་ཆགས་ཀྱི་ཡོད་མ་རེད་བ། ཨ་ནི་འགོ་ཁྲིད་ཟེར་ཡ་དེ་ལས་ཀ་གི་འགོ་ཁྲིད་ཆགས་ཀྱི་ཡོད་རེད་བ། ཨ་ནི་ལས་དོན་གཅིག་བརྩམས། སོ་སོ་ཀུན་སློང་བསམ་པ་རྣམ་དག་བྱས་ནས་ཨ་ནི་གཅིག་བརྩམས། ཨ་ནི་དེ་གྲུབ་འབྲས་ཐོན་པ་ཅིག་བྱུང་བ་ཡིན་པ་ན། ཏན་ཏན་ལས་ཀ་དེ་ལ་ནུས་པ་ཡོད་པ་ཅིག་ཨ་ནི་ལས་ཀ་དེ་ལ་བརྟེན་ནས་མི་གཞན་དག་ཚོ་འགན་འཁྱེར་ཡ་གི་ཅིག་ག་རེ་ཟེར་སེམས་ཤུགས་ཅིག་སྐྱེས་པ་ཡིན་པ་ན་ཏན་ཏན་ད་འགོ་ཁྲིད་ཀྱི་མཚན་ཉིད་རོ་ཅིག་དེ་འདྲས་ཅིག་ཡོང་གི་ཡོད་རེད་བསམ་གི་འདུག་ཁྱེད་རང་ད་ལྟ་གསུངས་པ་ནང་བཞིན། སོ་སོ་འགོ་ཁྲིད་ཡ་ལ་དང་པོ་ཁྱེད་རང་ཡག་པོ་དགོས་རེད་ཟེར་ཡ་དེ་དངོས་གནས་གལ་ཆེན་པོ་རེད་བསམ་གི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལྷག་བསམ་དེ་ཚང་མ་ལ་གཡོ་བ་མེད་པ་རེད། བོད་དོན་ཐོག་ལ་ཚང་མ་ལ་སེམས་ཤུགས་ཡོད་རེད་བསམ་གི་འདུག་ཡིན་པས་ཡིན་ནའི་རྣམ་དཔྱོད་ལྡན་པའི་ཐོག་ནས་འགོ་ཁྲིད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལྷག་པར་དུ་ང་ཚོ་ཚང་མ་ལ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་མཁན་རེད། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་པ་ལ་བཀའ་དེ་དང་པོ་རྟོགས་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་གཅིག་སྤྱི་ཚོགས་ཀྱི་ཐོག་ནས་ཡིན་ནའི་རེད། ཆོས་དང་འཇིག་རྟེན་གང་གི་ཐོག་ནས་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ག་ཚོད་ཐུབ་ཐུབ་ཀྱི་སློབ་སྦྱོང་བྱས། བོད་མི་སྒྲིག་འཛུགས་ཀྱི་ཅིག་ད་ལྟ་བར་དུ་ཅིག་ལོ་རྒྱུས་དང་བརྒྱུད་རིམ་དང་ཅིག་སྲིད་བྱུས་དེ་ག་དེ་ཐོག་ལ་སློབ་སྦྱོང་བྱས། སྤྱི་ཚོགས་ཁྱོན་ཡོངས་ཀྱི་བསམ་བློ་ལྟ་སྟངས་ནས་ག་འདྲ་འདི་གས་ཅིག་སོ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 ་གིས་མ་སྦྱངས་པ་ཡིན་པ་ཡིན་ན་འགོ་ཁྲིད་པའི་སྐབས་ལ་དེ་ལས་ཀ་ལ་ཕན་པ་ལས་གནོད་པ་དེ་འདྲ་ཡོང་སྲིད་པ་དེ་འདྲ་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་གིས་དེ་འདྲ་གསུངས་པ་དེ་འགོ་ཁྲིད་ཅིག་བྱེད་དགོས་ན་ཨ་ལས་དང་པོ་ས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 ོ་རང་ངོ་རང་ཤེས་དང་རང་འགན་རང་འཁུར་ཟེར་གྱི་དེ་སྐད་ཆ་དེ་ཐོག་ནས་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ལྷ་རོང་གོང་ལ་གསུངས་པ་ནང་བཞིན་རེད། ད་ ད་ལྟ་ད་ཅིག་བོད་པའི་གཞོན་སྐྱེས་ཀྱི་འགོ་ཁྲིད་ཞིག་ཡིན་པའི་ཆ་ནས་གལ་ཆེ་ཤོས་གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སྒྲུབ་དགོས་རྒྱུ་དེ་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་ཞིག་སོང་། ཨ་ནི་མཚམས་དེ་ནས་ང་ཚོས་དེ་སྔོན་ཕྱི་ལོ་2023ཨ་ནི་སྤྱི་ཟླ་7པའི་ཚེས་18ནས་20བར་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ད་ལྟ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དེ་འཚོགས་པའི་སྐབས་ཨ་ནི་དབུ་འབྱེད་མཛད་སྒོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་ཨ་ནི་གཞོན་སྐྱེས་རྣམས་ལ་དུ་གསུང་འཕྲིན་ཞིག་བསྩལ་ཡོད་རེད། དེ་རྣམ་པ་ཚོ་ཨ་ནི་གཤམ་ལ་དུ་གཟིགས་འབུལ་ཞུ་གི་ཡིན། ང་ཆུང་ཆུང་སྒང་ལ་མ་གིའི་སྐུ་འབུམ་ལ་ཡོད་དུས་ཙང་ནས་དེ་ཡང་ད་དེ་འདི་ཅོག་རེད། ལྷ་ཁང་ཅིག་ངས་དེ་བ་ཕ་ང་ཕལ་ཆེར་དེ་དུས་ལོ་3ཙམ་མེད་འགྲོ། གསུམ་བཞི་ཙམ་མེད་འགྲོ། ཆུང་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 རེད། ང་དེ་བ་ཕྱིན་པའི་ཁ་ཐུག་ལ་སྤུ་གུ་དེ་འདྲའི་གྲྭ་ཆས་གོན་བསྡད་པ་ཆུང་ཆུང་དེ་འདྲའི་གིས་ཨེ་ནི་ཕྱག་བསགས་ཕྱག་འཚལ། ཨེ་ནི་ཨ་ར་པ་ཙ་བགྲང་གི། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ་ཟེར་ནས་ངས་ཡི་དེ་བགྲངས་མྱོང་། ཨེ་ནི་སྤུ་གུ་ཚོས་བགྲངས་བསྡད་ཙང་ངས་ཡི་ལད་ཟློས་བྱས་བྱས། དོན་དག་གི་ཤེས་ཀྱི་ཡོད་མ་རེད་པ། ཨེ་ནི་ལད་ཟློས་བྱས་ནས་ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ་ཟེར་ནས་ངས་ཆུང་ཆུང་སྒང་ནས་ད་ག་ད་ང་ཚོ་བོད་པའི་གོམས་གཤིས་ཅིག་རེད་འདུག་ག་འབུ་མ་གསོད། ཅེས་གཞན་ཕན་གྱི་བློ་སྒྲུབ་ཟེར་ཞིག་དང་། ཨེ་ནི་རྗེ་བཙུན་འཇམ་པའི་དབྱངས། གཞོན་ནུའི་ཆ་ལུགས་འཆང་དབང་པོ་ཤེས་རབ་སྒྲོན་མེར་འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་ནས་ང་རང་ཚོའི་བློ་ཡི་སྐྱོན་གྱི་རིགས། ཞེས་མ་རིག་པའི་དབང་གིས་བྱུང་བའི་བློ་ཡི་སྐྱོན་རིགས་ཚང་མ་ལ་ཕར་སེལ་ཡག་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་བྱིན་རླབས་ཡོང་ཡག་ཟེར་ཅིག་ང་ཚོ་བོད་པ་ཚོ་ཆུང་ཆུང་སྒང་ནས་གོམས་གཤིས་ཡོད་བསྡད་པ་ཅིག་རེད་འདུག་བ། དེ་ང་ཚོ་སྐལ་བ་བཟང་པོ་རེད། ད་ང་ཚོ་མི་རབས་གསར་པ་དེ་ནས་བཟུང་ལུང་པ་གསར་པ་ལ་སླེབས་ནས་ཡོང་ནས་ང་རང་ཚོ་བོད་པའི་ཡ་རབས་ཀྱི་གོམས་གཤིས་དེ་ཡི་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད། དེ་ད་རྒྱ་གར་ནང་ལ་ད་དྲག་གི་རེད་ཅིག་དེ། ང་རང་ཚོ་ད་ཕྱི་རྒྱལ་དུ་བ་ཡོད་དེ་བོད་པ་ཚོ་ཚང་མས་མི་བོད་པའི་ཆོས་དང་རིག་གཞུང་ལ་ཅིག་ཚང་མས་པའི་གཅེས་ཞེན་བྱེད་ཡག་གི་ལྷག་བསམ་ཞེ་དྲག་ཡག་པོ་འདུག་ད་དེ་མུ་མཐུད་ནས་ང་རང་ཚོའི་མི་རབས་གསར་པ་ཡོང་མཁན་དེ་ཡི་དེ་མུ་མཐུད་ནས་བོད་ཀྱི་ཡ་རབས་སྤྱོད་བཟང་གཞན་ཕན་གྱི་སྙིང་རྗེའི་བློ་ཟེར་དེ་དེ་ཆུང་ཆུང་ཚོ་ལས་འདུག་མ་བྱེད་ཀྱི་ཕ་ག་སོར་བོད་ཀྱི་གོ་རྟོགས་རོ་ཡ་སད་ཐུབ་ཡ་ཅིག་གི་དེ་ང་རང་ཚོ་བོད་རིགས་ཅིག་གི་ས་ཁུལ་ག་པར་ཡོད་མཁན་ཚང་མ་ལོག་གི་ཨེ་ནི་སེམས་ལ་བཞག་རོགས་གྱིས་ཟེར་ནས་ཟེར་ཡ་ཡིན། ཨེ་ནི་ངའི་ངོས་ནས་ཆ་བཞག་ན་ཅིག་ད་གང་ལྟར་སོ་སོའི་ལས་དང་སྨོན་ལམ་གྱི་དབང་གིས་ཨེ་ནི་རྒྱལ་བ་རིན་པོ་ཆེ་ཟེར་ཡ་གི་དེ་འདྲ་ཞིག་གི་ད་གང་ལྟར་མིང་ཐོགས་ཡ་ཅིག་བྱུང་བ་རེད། ཨེ་ནི་ངའི་ངོས་ནས་ད་བར་དུ་ལྷག་བསམ་རྣམ་དག་བྱས་ནས་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་བསྟན་པ་དང་འགྲོ་བའི་དོན་དག་ལ་རྩེ་གཅིག་ཏུ་བསམ་བློ་བཏང་བྱས་སྨོན་ལམ་རྒྱབ་བྱས་བསྡད་ཀྱི་ཡོད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་ཅིག་སྤུས་དག་པོ་རྒྱུ་མཚན་གྱི་ཐོག་ནས་འདུག་བསམ་བློ་བཏང་ཡག་གི་ཆོས་ཚུལ་དད་པ་གཅིག་པོ་མིན་པ་བྱས་རྨོངས་དད་ཀྱི་བཟོ་འདྲ་མིན་པ་བྱས་རྒྱུ་མཚན་གྱི་ཐོག་ནས་འདུག་སེ་འགྲོ་བསྡད་ཡག་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་མ་གཞི་ངས་ཡང་འདི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་གིས་སེམས་པ་བཟང་པོ་བྱེད་དགོས་རེད། གཞན་ལ་ཕན་བཏགས་དགོས་རེད་ཟེར་ཆོས་ལུགས་ཚང་མས་གསུང་གི་འདུག་ག་ཡག་པོ་ཞེ་དྲག་རེད། ཡིན་ནའི་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་ཙང་ནས། ནང་པ་སངས་རྒྱས་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་གཅིག་གིས་དངོས་གནས་དྲང་གནས་ཀྱི་རྒྱུ་མཚན་མཐའ་ཡས་པའི་ཐོག་ནས་བསམ་བློ་བཏང་ནས་སེམས་ལ་བཟོ་བཅོས་རྒྱག་ཡ་དེ་ཞེ་དྲག་དཀོན་པོ་རེད་ཤག་དེ་ང་རང་ཚོ་བོད་པ་རེད་ཡ། ད་སྔོན་གྱི་ཆོས་རྒྱལ་རྒྱལ་བློན་བྱང་ཆུབ་སེམས་དཔའ་དེའི་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལ་ཡ་གོམས་གཤིས་ཨེ་ནི་སློབ་སྦྱོང་བྱེད་ཡག་གི་མིག་ལྟོས་ཡག་པོ་ཞེ་པོ་ཞིག་ཡོད་རེད། ནས་འདི་ཚང་མ་ལ་སེམས་ལ་ཡར་འཇགས། ཨེ་ནི་གང་ལྟར་བོད་ཀྱི་རིག་གཞུང་སྤྱི་དང་ལྷག་པར་ཨེ་ནི་ཅིག་བློ་སྦྱོང་གི་རིགས། ཨེ་ནི་ང་རང་ཚོ་བོད་པ་ཚང་མ་ལོག་ཁ་ནས་ནམ་རྒྱུན་ནས་སྨོན་ལམ་རྒྱག་དུས་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། ང་རང་ཚོ་ང་རང་སྐྱིད་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་མེད་པ། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཡིད་བདེ་ཆགས་དང་ཡིད་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ང་ཚོ་རྟག་པར་སྨོན་ལམ་རྒྱག་ཡ་དེ་འདྲ་རྒྱག་དགོས་རེད་པ། ཞེ་པོ་ཅིག་གི་ཟབ་པོ་རེད་ཤག་ད་དེ་ཁ་ནས་སྨོན་ལམ་དེ་བརྒྱབ་པ་ནང་བཞིན་ང་ཚོ་རིམ་པས་རིམ་པས་ཀྱི་བློ་སྦྱངས་ནས་བོད་པའི་རང་གཤིས་ལ་ཡ་ ཅིག་སྙིང་རྗེ་ཟེར་ཡ་དེ་ང་ཚོ་རང་གཤིས་ལ་ཅིག་ཡོད་བསྡད་པ་ཞིག་རེད། ད་ཁོ་ཡག་འདུག་ཡར་རྒྱས་གོང་འཕེལ་བཏང་ནས་ཨེ་ནི་འཛམ་བུ་གླིང་འདིའི་སྒང་གི་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་ཡིན་ནའི་ཅིག་འཛམ་བུ་གླིང་ཤར་ནུབ་ག་ས་ག་ནས་བོད་ཀྱི་ཆོས་ལ་ཡ་དོ་སྣང་བྱས་དགའ་མོས་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་རྒྱ་ནག་ནང་ལ་ཆ་བཞག་ནས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ད་ག་ད་བའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ང་རང་ཚོའི་མི་རེད། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་རེད། འོ་ད་དེའི་དགོངས་པ་དང་མཐུན་པ་ཅིག་གིས་ཨ་ནི་དངོས་གནས་དྲང་གནས་ཀྱི་འགྲོ་བ་ཀུན་ལ་ཕན་བདེ་སྒྲུབ་མཁན་ཅིག་གི་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ཨ་ནི་ཚང་མས་སེམས་ཤུགས་སྐྱེད་ཤོག་ཨ། ཨ་ནི་ཁ་ཡོད་ལག་ཡོད་ཐོག་ལ་འཛམ་བུ་གླིང་འདི་སྒང་གི་དངོས་གནས་དྲང་གནས་ཀྱི་ཞི་བདེ་སྒྲུབ་མཁན་དེ་ང་ཚོ་སེམས་ཀྱི་ཞི་བདེའི་ཐོག་ནས་འགྲོ་དགོས་རེད། སོང་ཙང་ང་རང་ཚོ་བོད་པ་ལ་རང་བཞིན་ལྷན་སྐྱེས་ཀྱི་ཡག་པོ་ཞེ་པོ་ཞིག་འདུག་འདི་ཚང་མས་སེམས་ལ་བཞག་ཨ་ནི་ཧུར་ཐག་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། ལགས་སོ་ལྷ་རོང་ལགས། ད་ལྟ་གོང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ནང་གཙོ་བོ་ད་ལྟ་ད་གཞོན་སྐྱེས་ཚོ་ལ་གསུང་ཡ་དེ་ད་ལྟ་ཕན་བདེ་སྒྲུབ་མཁན་གྱི་ད་མི་བཟང་པོ་ཞིག་བྱེད་ཀྱི་ཡིན་པའི་སེམས་ཤུགས་སྐྱེད་ཤོག་ཨ་ལ་གསུངས་ཡོད་རེད་བ། ད་ལྟ་གསུངས་སོང་ང་། དེ་ཡིན་དུས་ཙམ་པ་ད་ཡང་གཞོན་སྐྱེས་འགོ་ཁྲིད་ཞིག་གི་ངོས་ནས་ད་ཅིག་ཡང་མི་གཞན་གྱི་གཞན་ལ་ཅིག་ཕན་བདེ་སྒྲུབ་དགོས་ཡ་ཅིག་ཡོད་ར། དེ་འདྲས་ཀྱི་བསམ་བློ་དགོས་ཡ་དེ་ཡོད་ར། གལ་འགངས་ཆེ་ལོས་ཅིག་གཟིགས་གནང་གི་ཡོད་ན། དེ་འདྲས་ཀྱི་ཀུན་སློང་དེ་ཡོད་པ་ཡིན་ན། དཔེར་ན་ཅིག་སོ་སོ་ཡང་ཅིག་འགོ་ཁྲིད་བྱེད་པའི་སྐབས་སུ་སོ་སོས་ཅིག་སྐྱིད་པོ་བྱས་ཨ་ནི་ལས་དོན་དེ་སྒྲུབ་ཡ་གི་རང་བཞིན་གྱི་དེ་ཅིག་གནད་འགག་ཅིག་ཆགས་ཀྱི་ཡོད་དུས་ཁྱེད་རང་ངོས་ནས་དེ་ལ་ག་འདྲས་གཟིགས་ཀྱི་ཡོད་ན། ད་དེ་དངོས་གནས་ཁ་ཡོད་ལག་ཡོད་ལས་ཀ་ག་འདྲས་ཞིག་བྱས་པ་ཡིན་པ་ནས་ད་ལྟ་ང་ཚོ་ད་ལྟ་བོད་པའི་འཐབ་རྩོད་ཆ་བཞག་པ་ཡིན་པ་ནས་འཐབ་རྩོད་འདི་འདུག་ཟེར་ན་ད་ཆབ་སྲིད་དང་སྤྱི་ཚོགས་དང་ཆོས་དང་རིག་གཞུང་མང་པོ་ཞིག་ཐུག་བསྡད་ཡོད་ར། ཡིན་པའི་ཁྱོན་ཡོངས་ཀྱི་ལྟ་བ་ཡིན་པ་ན་ང་རང་ཚོའི་གི་བོད་མི་གི་རང་དབང་གི་འཐབ་རྩོད་དེ་ཡང་བདེ་སྐྱིད་ཀྱི་འཐབ་རྩོད་ཆགས་བསྡད་ཡོད་ར། ཨ་ནི་ང་ཚོ་ཁོར་ཡུག་གི་ཐོག་ནས་བཤད་པ་ཡིན་པ་ནས་ད་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་གཅིག་གི་འཐབ་རྩོད་ག་འདྲ་རུ་ཆ་བཞག་པ་ཡིན་པ་ན་མཐར་ཐུག་པ་ཡིན་པ་ན་ད་བདེ་སྐྱིད་ཀྱི་འཐབ་རྩོད་ཆགས་བསྡད་ཡོད་རེད། ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་དུས་ཚང་མ་ལ། དེ་ཡིན་དུས་ཨ་ནི་ཕན་བདེ་སྒྲུབ་མཁན་གྱི་མི་བཟང་པོ་ཅིག་ལ་བཟུང་ང་རའི་གོ་བ་འདི་དངོས་གནས་དྲང་གནས་ཕར་ཕྱོགས་རྩོད་ས་དེ་ལ་ཡིན་པ་ཡིན་ན་ཅིག་ཕན་བདེ་སྒྲུབ་ཡ་ཅིག་སོ་སོ་རྩོད་མཁན་དེ་ལ་ཡང་ཕན་བདེ་སྒྲུབ་ཡ་ཅིག་ཨ་ནི་སོ་སོ་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན་སོ་སོ་དེ་འཐབ་རྩོད་བརྒྱུད་རིམ་ནང་ཡོད་པའི་སྐབས་ལ་སོ་སོའི་འཐབ་རྩོད་དེ་སྒྲུབ་པ་ཡིན་པ་ཡིན་གཞན་པ་ཅིག་ལ་ཡང་གནོད་མ་སྐྱེལ་ཞིག་དེ་འདྲའི་ཐོག་ནས། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཡང་གཞན་གཅེས་འཛིན་གྱི་བསམ་བློ་ཐོག་ནས་འགན་ཅིག་བཞེས་པ་ཡིན་པ་ན། སོ་སོ་ལ་བདེ་སྐྱིད་ཡོང་ཡས་ཀྱི་ད་ཅིག་ག་རེ་ཟེར་གནད་དོན་གཙོ་བོ་དེ་ལས་དོན་གཞན་དག་གི་ཆེད་དུ་ལས་ཀ་ག་ཚོད་མང་མང་གི་ཕན་བདེ་སྒྲུབ་ཐུབ་པ་ཡིན་པ་ན་དེ་སོ་སོ་ལ་བདེ་སྐྱིད་ཐོབ་པ་རེད་དེ་དངོས་གནས་དྲང་གནས་རེད་བསམ་གྱི་འདུག་ང་མཐོ་སློབ་འདི་ནས་ཡོད་པའི་སྐབས་ལ་ཅིག་ང་ཚོས་ཅིག་མ་སུ་རི་བོད་ཁྱིམ་སློབ་གྲྭ་གི་སློབ་ཡོན་ཅིག་ཕུལ་བྱས་ཨ་ནི་ཅིག་མཐོ་སློབ་བཏང་གི་ཡོད་རེད་བ། མཐོ་སློབ་འགྲོ་བའི་སྐབས་ལ་ལས་གཞི་འདི་འདྲ་སྤེལ་བའི་སྐབས་ལ་དངུལ་དཔེ་དེ་ཨ་ནི་ཅང་མེད་པ་དེ་འདྲས་ཨ་ནི་སོ་སོའི་གང་ཡོད་པ་དེ་དེ་ཕར་བཏང་དུས་ཚོད་མང་པོ་ཅིག་དང་དཀའ་ལས་འགྲོ་ཞེ་པོ་ཅིག་ཁག་ཡིན་དུས་ཙམ་པ་ལས་ཀ་ཅིག་གཞན་དག་ཅིག་ལ་ཅིག་ཕན་ཐོགས་པའི་སྐབས་ལ་ཞེ་པོ་ཅིག་སེམས་ནང་ལོགས་ལ་ཅིག་ཨོ་ད་ཅིག་དཀའ་ལས་འགྲོ་ཞེ་པོ་ཁག་སོང་དེ་ལ་ཡིན་ནའི་ཕན་སོང་བསམ་བསམ་གྱི་དཔེ་བདེ་སྐྱིད་འགྲོ་ཞིག་ཡོང་གི་འདུག་འདི་གི་ཆེད་དུ་ཚང་མ་ལ་འགོ་ཁྲིད་སུ་འདྲ་ཅིག་ཡིན་པ་ཡིན་ནའི་ཕན་བདེ་སྒྲུབ་པའི་གི་བསམ་བློ་དང་ཅིག་དངོས་གནས་གཞན་ལ་བསམ་བློ་བཏང་བའི་ཐོག་ནས་ཅིག་ལས་ཀ་ཅིག་སྒྲུབ་ཐུབ་པ་ཡིན་ན་ཏན་ཏན་རང་གཞན་གཉིས་ཀ་ལ་ཕན་གྱི་རེད་བསམ་གྱི་འདུག་རེད། ད་ད་ལྟ་གོང་ཞུས་པ་གཞིར་བཟུང་རེད། ད་ཅིག་ཕན་བདེ་སྒྲུབ་དགོས་ཡ་དེ་ད་ཅིག་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་རེད། དེང་སང་ང་ཚོ་སྤྱི་ཚོགས་རེད། ད་ཅིག་ནུབ་ཕྱོགས་པའི་སྤྱི་ཚོགས་ཀྱི་འགྲོ་སྟངས་དང་དེ་ཚོ་ལ་ཅིག་བལྟས་པ་ཡིན་ན། ཨ་ནི་ཁྱེད་རང་ངོས་ནས་ཅིག་འགོ་ཁྲིད་ཞིག་ལ་ཚང་དགོས་ཀྱི་ཆ་རྐྱེན་གཙོ་བོ་དེ་ག་པར་གཟིགས་ཀྱི་ཡོད་ན། ད་འདི་ལྟ་བུའི་གི་ཆ་རྐྱེན་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ཁྲོད་ད་གཞོན་སྐྱེས་འགོ་ཁྲིད་མང་པོ་ཞིག་ཡོད་རེད་བ། དེ་ཚོའི་ཁྲོད་ལ་ཨ་ནི་ཅིག་འདི་གི་ཆ་རྐྱེན་དེ་ཡོང་གི་ཡོད་ན། ཁོ་རང་ཚོ་ལ་ཡང་འདི་ལྟ་བུའི་གི་ཆ་རྐྱེན་དེ་ཡོད་མེད་རེད། སྤྱི་ཡོངས་ནས་ཆ་རྐྱེན་དེ་གནད་འགག་ག་ཚོད་ཆགས་ཀྱི་ཡོད་རེད། འདི་སྐོར་གསུངས་དང་། ད་ང་རའི་བསམ་བློ་ལ་གལ་ཆེ་ཤོས་དེ་འགོ་ཁྲིད་ཅིག་ཚང་དགོས་ཡ་དེ་མང་པོ་ཡོད་རེད་པ། ད་གཙོ་ཆེ་ཤོས་དེ་ཐབས་དང་ཤེས་རབ་འདྲ་ཅིག་བརྩིས་པ་ཡིན་པ་ན། ཨ་ནི་དངོས་གནས་དྲང་གནས་ང་ཚོ་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན་སྤྱི་ཚོགས་གཞན་དག་ནང་ལོགས་ཡིན་པ་ཡིན་ན་སློབ་སྦྱོང་གི་ཐོག་ནས་ཞེ་དྲག་ཡག་པོ་ཡོད་མཁན་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི་ཡང་ཅིག་སོ་སོ་གི་ཅིག་ཁ་དང་ཨ་ནི་ཅིག་ནང་མི་གསོ་ཡ་མ་གཏོགས་ཅིག་སྤྱི་ཚོགས་ལ་ཡང་ཕན་པ་ལས་ཀ་སྒྲུབ་མཁན་དེ་འདྲའི་དཀོན་པོ་ཡོད་རེད། ཡང་ཁ་ཤས་སྙིང་རྗེ་སློབ་སྦྱོང་དེ་འདྲའི་ཞེ་པོ་མེད་པ་ཡིན་པ་ཡིན་ནའི་ག་དུས་ཡིན་པ་ཡིན་ནའི་ཅིག་བྱང་ཆུབ་སེམས་དང་ད་ཅིག་གཞན་པ་ལ་རོགས་པ་བྱས་ད་དེ་འདྲའི་སྤྱི་པའི་འགན་འཁྱེར་ལ་ལས་ཀ་བྱེད་མཁན་ཡིན་དུས་ཙམ་པ་ལ་རང་བཞིན་གྱི་ཀུན་སློང་བཟང་པོ་ཅིག་ཡོད་རེད། དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེ་མ་གཏོགས་ཨ་ནི་འགོ་ཁྲིད་ཅིག་སུ་འདྲ་ཞིག་ཡིན་པ་ཡིན་ན། རྒྱ་ཆེན་པོ་ནས་ལྟ་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་འཕྲལ་ཕུགས་རྒྱང་གསུམ་ནས་ལྟ་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཅིག་འགོ་ཁྲིད་སུ་འདྲ་ཞིག་ཡིན་པ་ཡིན་ན་ཅིག་སྡེ་ཚན་གཅིག་གི་ལས་དོན་སྒྲུབ་བྱས་སྡེ་ཚན་གཞན་པ་མང་པོ་ཅིག་ལ་གྱོང་གུད་ཕོག་ཡ་དེ་འདྲ་བྱུང་བ་ཡིན་པ་ཡིན་ན། ད་དེ་འགོ་ཁྲིད་ཡང་དག་པ་ཅིག་ཆགས་ཀྱི་རེད་བསམ་པ་ཡིན་པ་ན་ཆགས་ཀྱི་མ་རེད་བསམ་འདུག་ག་རེ་བྱས་ལབ་ན། ཁྱེད་རང་གི་བྱེ་བྲག་སྡེ་ཚན་གཅིག་གི་ཆེད་དུ་བྱུང་རེད་མ་གཏོགས་གཞན་པ་མང་པོ་ཅིག་གི་སྡུག་བསྔལ་དེ་སྡུག་བསྔལ་ལས་ཅིག་སྐྱོབ་པའི་ཚབ་ལ་ཅིག་ག་དུས་ཡིན་ན་ཅིག་གྱོང་གུད་ཅིག་ཕོག་ཐུབ་པ་ཡིན་པ་ན་ཕོག་པ་ཡིན་པ་ན་དེ་ཡང་ཅིག་ཕན་པའི་ཚབ་ལ་གནོད་མང་སྐྱེལ་ཡོང་བ་དང་། དེ་གི་འགོ་ཁྲིད་ལ་གཙོ་བོ་ཆེ་ཤོས་དེ་ཀུན་སློང་བཟང་པོ་ཅིག་དང་ཨ་ནི་བསམ་བློ་རྒྱ་ཆེ་ས་ནས་ལས་ཀ་ལས་དོན་སྒྲུབ་པ་དེ་རེད་བསམ་གྱི་འདུག། ད་འགོ་ཁྲིད་ཅིག་ཆགས་ཚར་བའི་རྗེས་ལ། ད་ལས་དོན་ག་འདྲ་ཅིག་བརྩམས་པ་ཡིན་ནའི་ད་དེ་ལ་བློས་གཏོང་མང་པོ་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད་བ། དུས་ཚོད་ཀྱི་ཆ་ནས་ཡིན་པ་ཡིན་ནའི་རེད། ཅིག་སོ་སོའི་ནང་མི་ཉེ་འབྲེལ་དང་མཉམ་དུ་ལ་དུས་ཚོད་བཏང་ཡ་དེ་ཡིན་པ་ཡིན་ནའི་རེད། རེད་བ། ཨ་ནི་སོ་སོ་སྒེར་གྱི་ཡང་ཅིག་ཡོང་འབབ་ཡིན་པ་ཡིན་ནའི་རེད། དཔལ་འབྱོར་གྱི་གནས་སྟངས་ཡིན་པ་ཡིན་ནའི་རེད། མང་པོ་ཅིག་སྒང་ལ་བློས་གཏོང་ཞིག་གནང་དགོས་ཀྱི་ཡོད་རེད་བ། ཁྱེད་རང་དཔེར་ན་ཅིག་འགོ་ཁྲིད་ད་ལྟ་གཞོན་སྐྱེས་འགོ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་དུས། སོ་སོའི་ངོས་ནས་ནམ་རྒྱུན་ད་ཅིག་ག་ལོར་སྤྱི་པའི་ལས་དོན་ཅིག་བརྩམས་པའི་སྐབས་སུ་བློས་གཏོང་གནང་དགོས་ཡ་མང་ཤོས་དེ་ག་རེ་ཆགས་ཀྱི་འདུག། དང་པོ་དེ་ཕ་མ་རེད་ཤག། ཕ་མ་ནང་མི། ད་ང་རའི་ནང་མི་ཚང་མ་བོད་ལ་ཡོད། ད་ང་རང་ཅིག་བྱས་ན་རྒྱ་གར་གཅིག་པོ་ཡིན། ངས་དེ་ང་དེ་ལས་ཀ་བྱས་ཏེ་ལས་སླ་པོ་ཅིག་མི་འདུག། ཡིན་པས་ནས་ག་དུས་ཡིན་ནའི་སེམས་ཤུགས་རུ་ཅིག་ཆག་བསྡད་པའི་དུས་ཚོད་དེ་ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེ་སྒོམ་གྱི་ཡོད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་དེ་ནས་མར་ཅིག་བརྙན་ཐུང་དེ་འདྲའི་མཇལ་ཡོང་དུས་ཚང་མ་ལ། དངོས་གནས་དྲང་གནས་སྐྱིད་པོ་དེ་ད་ལོ་16་ནས་བྱས་ད་ད་ལྟ་བར་དུ་ང་ཚོ་ཆེད་དུ་དཀའ་ལས་བརྒྱབ་རེད་བ། ད་ང་ཚོ་ཡིན་ན་ཀུ་ཅོ་སུམ་ང་ཚོས་དཀའ་ལས་མ་བརྒྱབ་ན་ག་འདྲས་ཟེར་ལབ་ཡ་ཆོག། ད་དེ་ག་དུས་ཡིན་ན་ཅིག་སོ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 ་ལ་ཤུགས་རང་བཞིན་གྱིས་དེ་ཡོང་གི་འདུག། ཨ་ནི་བློས་གཏོང་བྱས་པའི་སྐབས་ལ་ད་ཕ་མ་དེ་གས་དེ་བོད་ལ་ཡོད་དུས་ཙམ་པ་རང་བཞིན་གྱིས་ས་མཚམས་ནས་བརྒལ་བའི་གི་ཅིག་གི་བརྙས་བཅོས་ཟེར་ན་འགྲིག། ད་ཅིག་transnational repression དེ་ག་དུས་ནས་ཡོད་པ་རེད་ཞིག་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་སོ་སོའི་ལས་ཀ་ཆབ་སྲིད་དང་དེ་འདྲའི་ནང་ལོགས་ལ་ལས་ཀ་བྱེད་ཡོང་དུས་ཙམ་པ་ལ་རང་བཞིན་གྱིས་ཕ་མ་བོད་ལ་ཡོད་དུས་ཙམ་པ་ལ་རྒྱ་ནག་གིས་ལྟ་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་སོ་སོའི་ཕ་མ་ལ་ཡིན་གཅིག་འབྲེལ་བ་བྱེད་ཀྱི་མེད། གང་ཚུན་ནས་རྒྱུན་རིང་པོ་བྱས། ཨ་ནི་ནང་གི་གནས་སྟངས་ག་རེ་བྱུང་གི་ཡོད་མེད་ཧ་གོ་གི་མི་འདུག། ཨ་ནི་སོ་སོའི་སྤུན་ཀྱག་ཆུང་བ་གི་ཆང་ས་ལ་འགྲོ་ཐུབ་ཀྱི་མི་འདུག། སྤོ་ལགས་རྨོ་ལགས་གྲོངས་པ་ཡིན་པ་ནས་དེ་ལས་པ་སྐུ་ཕུང་ཚོ་གྲུབ། ད་དེ་ཆེ་ཤོས་ཅིག་ཡིན་བསམ་གྱི་འདུག། དེ་ནས་ད་ཤེས་ཡོན་དང་དུས་ཚོད་དང་དེ་གས་དེ་ཆུང་ཙག་རུ་ཅིག་བརྩི་བསྡད་ཀྱི་ཡོད། སྤྱིར་བཏང་ནས་དེ་འདྲས་ཅིག་འགྲོ་ཡ་འགྲོ་གི་འདུག། དེ་ཡིན་ནའི་ཨ་ནི་དེ་ག་ལ་སྤྱི་པའི་ལས་ཀ་དེ་འདྲ་བྱེད་པའི་སྐབས་ལ་ཁ་རྡུང་ཡང་མང་པོ་རག་གི་འདུག། ད་ཡིན་ནའི་སོ་སོའི་ཀུན་སློང་གཙང་མ་ཅིག་ཡོད། ལས་རྒྱུ་འབྲས་བརྩི་བའི་འགྲོ་བའི་སྐབས་ལ་ག་འདྲ་འདྲ་བྱས་པ་ཡིན་ནའི་ག་འདྲ་འདྲ་བྱུང་ག་ནས་ག་འདྲ་བྱས་པ་ཡིན་ནའི་གདོང་ལེན་བྱེད་བྱེད་འགྲོ་གི་ཡོད། ལགས་སོ། ད་ད་ལྟ་ངས་ད་ཅི་གོང་ལ་ངོ་སྤྲོད་ཞུས་ཟིན་པ་གཞིར་བཟུང་ལྷ་རོང་ལགས་ཁྱེད་རང་དཔེར་ན་ད་ད་ལྟ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དང་གཉིས་པ་གཉིས་ཀའི་ནང་དུ་མཉམ་ཞུགས་གནང་རྒྱུའི་གོ་སྐབས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་དེ་སྔ་ཡང་ཅིག་ཟབ་སྦྱོང་རེད། ཚོགས་ཆེན་ཁག་མང་དག་ཅིག་ལ་དུ་མཉམ་ཞུགས་གནང་རྒྱུའི་གོ་སྐབས་བྱུང་ཡོད་རེད། དེ་ལས་གལ་ཆེ་བ་གཅིག་དེ་ཡང་ཅིག་ཁྱེད་རང་དཔེར་ན་ཅིག་རྒྱ་གར་གྱི་སྤྱི་ཚོགས་ཁྲོད་ལ་དེ་སྔ་སློབ་སྦྱོང་གནང་པའི་སྐབས་སུ་ཡང་མཐོ་སློབ་ཁག་གི་ནང་ཅིག་ཟབ་སྦྱོང་རེད། ཚོགས་ཆེན་རེད། ཡང་ཚོགས་ཆེན་ཁག་དུ་བ་ལ་ཁྱེད་རང་གཏམ་བཤད་གནང་རྒྱུའི་གོ་སྐབས་བྱུང་ཡོད་རེད། ཁྱེད་རང་གིས་དུས་ཅིག་ཞིབ་བསྡུར་ཞིག་གནང་པ་ཡིན་ན་རྒྱ་གར་གྱི་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཅིག་གཞོན་སྐྱེས་ཚོ་ལ་ཟབ་སྦྱོང་རེད། ཚོགས་ཆེན་འགྲོ་སྟངས་དེ་དང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚོགས་ཆེན་དང་ཟབ་སྦྱོང་འགྲོ་སྟངས་སྐོར་ར། འདི་བར་ལ་ཁྱད་པར་གཙོ་བོ་དེ་ག་པར་གཟིགས་ཀྱི་ཡོད་ན། ཨ་ནི་ཁྱེད་རང་ངོས་ནས་ཅིག་ཚོགས་ཆེན་དེ་ཚོ་ནང་མཉམ་ཞུགས་གནང་པའི་སྐབས་སུ་སོ་སོ་ལ་ལེགས་ཆ་འདྲ་བོ་ཅིག་ར། ད་ག་འདྲ་འདྲ་བོ་ཅིག་ཐོབ་ཀྱི་ཡོད་ན། ད་ཚོགས་ཆེན་གྱི་བོད་པའི་སྤྱི་ཚོགས་ཀྱི་ཁྲོད་ཀྱི་ཚོགས་ཆེན་རེད། རྒྱ་གར་སྤྱི་ཚོགས་ཁྲོད་ཀྱི་ཚོགས་ཆེན་གཉིས་ཞིབ་བསྡུར་བྱས་པ་ཡིན་ན། ཕྱིའི་རྒྱལ་ཁབ་ཀྱི་ང་ཚོ་མི་རིགས་དེ་དང་ང་རང་ཚོ་གི་ཚོགས་ཆེན་འདི་ནས་སྐབས་ཁྱད་པར་དེ་གཙོ་ཆེ་འགྲོ་དེ་ད་གཅིག་ཞུས་པ་ཡིན་པ་ན། ང་ཚོ་གི་ཚོགས་ཆེན་ག་འདྲ་ཞིག་ཡིན་པ་ཡིན་ན་མཐར་ཐུག་པ་ཡིན་པ་ན་བོད་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་གཞན་དག་ཚོ་མང་ཆེ་བ་ཡིན་པ་ན་ཅིག་རང་བཙན་ཡིན་རྒྱུ་རྒྱལ་ཁབ་སོང་ཙང་མང་ཆེ་གི་ཅིག་སོ་སོ་གི་མདུན་ལམ་དང་འབྲེལ་བའི་གི་ཚོགས་ཆེན་རེད་མ་གཏོགས་ཅིག་དེ་ལ་སོ་སོ་ད་ཅིག་སོ་སོའི་མིང་བཟོས་ད་དེ་འདྲ་རེད་མ་གཏོགས་ཡང་བོད་པ་ནང་བཞིན་གྱི་བསམ་བློ་རྒྱ་ཆེན་པོ་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ལགས། དེ་གཅིག་རེད། ལགས་སོ། ད་དེ་སྔ་ད་ལྟ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དེ་སྐབས་སུ་མཇུག་ཏུ་ཨ་ནི་གཞོན་སྐྱེས་100་ཡི་ངོས་ནས་དུ་ད་ཅིག་བསྒྲགས་གཏམ་ཅིག་སྤེལ་ཡོད་རེད་བ། ད་རེས་ཚོགས་ཆེན་དེ་ལ་བསྒྲགས་གཏམ་སྤེལ་ཡོད་ན། ད་རེས་བསྒྲགས་གཏམ་སྤེལ་ཡོད་མ་རེད། ལགས་སོ། ད་དེ་སྔ་བསྒྲགས་གཏམ་སྤེལ་བ་ཅིག་ཡོད་ར། དེའི་ཐོག་ལ་ཡང་ཅིག་རྣམ་པ་ཚོའི་ངོས་ནས་ཕྱག་ལས་མུ་མཐུད་ནས་གནང་ཡ་ཅིག་ཡོད་ར། དེ་འདྲས་ཅིག་ད་ལྟ་ལས་གཞི་ད་གྲུབ་པ་ག་རེ་ག་རེ་བྱུང་ཡོད་ན། ཁ་སང་ང་ཚོ་བསྒྲགས་གཏམ་ལབ་ན་ད་ང་ཚོ་བྱེད་སྒོ་རྣམ་གཞག་ག་རེ་ག་རེ་བྱེད། action plan ཟེར་རོ། དེའི་ནང་ལོགས་ནས་མང་པོ་ཐོག་ལ་ཕྱག་ལས་གནང་ཡོད། དཔེར་ན་ཆ་བཞག་ན་ད་ངས་ཡུ་རོབ་འདྲ་ས་ཆ་ཆ་བཞག་ན་ཁོང་ཚོས་ད་ལྟ་ཨོ་སི་ཀྲི་ཡ་འདྲ་ཆ་བཞག་ན་ཨོ་སི་ཀྲི་ཡ་གི་ལུང་པ་ཁོང་ཚོ་ཆ་བཞག་ན་ད་ལྟ་གྲོས་ཚོགས་འཐུས་མི་ཁོང་ཚོ་ལ་ཡར་འབྲེལ་བ་ཞུས་བྱས་ཨ་ནི་བོད་དོན་ཐོག་ལ་ཡར་ཅིག་ཞུ་གཏུག་བྱེད་ཡ་རེད། ལྷག་པར་དུ་རྒྱ་གར་འདྲ་ཆ་བཞག་ན་ང་ཚོ་གྲོས་ཚོགས་འཐུས་མི་ལས་ནམ་རྒྱུན་ཐུག་ཡ་ཐུག་ཡོད་རེད་དེ། གལ་ཆེ་ཡ་གཅིག་དེ་ཤེས་ཡོན་གྱི་སྒྲིག་འཛུགས་འདི་ཚོའི་ནང་ལོགས་ལ་ང་ཚོ་ཤུགས་ཆེ་བརྩི་གི་ཡོད། འདི་སྐབས་ལ་ཁ་སང་སྔོན་མ་ད་ང་ད་ལྟ་དེ་སྔོན་དང་བླངས་ཞུ་གཏུག་རུ་ཁག་གི་དེ་འགན་འཁྱེར་བའི་སྐབས་ལ་སྐུ་ངོ་སྲིད་སྐྱོང་ཡིན་ན་མ་སུ་གཙུག་ལག་སློབ་གྲྭ་ཆེན་པོ་དེ་གལ་གནད་ཆེན་པོ་ཅིག་འདུག་ཙམ་པ་ལ་ཨ་ནི་ཕར་གསུང་བཤད་གནང་ཡ་ཡི་དེ་འདྲའི་གོ་སྒྲིག་བྱས་བྱུང་། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་པའི་ཐོག་ནས་ཚོགས་འདུ་དེ་འདྲའི་སྐོང་ཚོགས་བྱས་བྱུང་། ཨ་ནི་དེ་ཡང་སྐུ་ངོ་སྲིད་སྐྱོང་ཕར་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་ལྷོ་ཨེ་ཤི་ཡའི་གི་ཨ་ནི་ཅིག་ཆབ་སྲིད་ཀྱི་གནད་དོན་དེ་ཚོ་བཤད་པའི་སྐབས་ལ་ཕ་གིའི་རྒྱལ་ཁབ་ད་20ལྷག་གི་སློབ་ཕྲུག་ཡོད་རེད། ཁོ་རང་ཚོས་ཟེར་གྱི་འདུག་ང་ཚོ་གི་སྲིད་འཛིན་དང་སྲིད་བློན་གྱི་ཆབ་སྲིད་ཐོག་ལ་བཀའ་མོལ་ཞུ་དགོས་དེ་ཚོ་ཁྱེད་རང་ཚོ་གི་ཨ་ནི་སྲིད་འཛིན་གྱི་འདུག་ཅིག་གསུངས་སོང་ད་ལབ་ནས་ང་ཚོར་དེ་འདྲས་བྱུང་སོང་། དམིགས་བསལ་གྱི་ཆུ་དང་ཁོར་ཡུག་དང་དེ་འདྲའི་ཐོག་ནས་རེད་བ། ཨ་ནི་དེ་མིན་གྱི་ཨ་ནི་ཅིག་ཞུ་གཏུག་བྱས། དྲ་ཐོག་ནས་ཞུ་གཏུག་བྱས་རེད། ཨ་ནི་ལྷག་པར་དུ་ཁོར་ཡུག་ཐོག་ནས་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཐོག་ནས་ཡིན་ནའི་རེད། ཨ་ནི་གང་ཅིའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་པའི་སྐབས་ལ་ཡིན་པ་ཡིན་ནའི་རེད། གང་ལྟར་དང་གོ་རྟོགས་སྤེལ་ཡ་དང་ལས་གཞི་མང་པོ་ཅིག་ད་ལྟ་གྲུབ་དང་གྲུབ་བཞིན་པ་རེད་ཞུ་རེད། ད་ལྟ་ཕྱི་རྒྱལ་ལ་ཡོད་པའི་བོད་རིགས་ད་ལྟ་གཞོན་སྐྱེས་ཚོའི་ངོས་ནས་ལྷག་པར་དུ་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་ཡོད་མཁན་ཚོའི་ངོས་ནས་དཔེར་ན་ཨ་རི་ལྟ་བུ་ཆ་མཚོན་པ་ཡིན་ན། ད་ཉེ་ཆར་ད་ལྟ་བོད་རྒྱ་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་དེ་ལ་དེ་སྔོན་ཡང་ཞུ་གཏུག་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོད་ར། གཞོན་སྐྱེས་ཚོའི་ངོས་ནས། ནང་བཞིན་གྱི་ད་ཅིག་ཡུ་རོབ་ཁུལ་གྱི་རྒྱལ་ཁབ་མང་དག་ཅིག་གི་ནང་ལོགས་ལ་ཁོ་རང་ཚོས་དཔེར་ན་ཅིག་ཞུ་གཏུག་གི་ཉིན་མོ་རང་དེ་འདྲའི་སྲུང་བརྩི་གནང་གི་འདུག་བ། དེ་འདྲའི་ལས་འགུལ་གནང་དེ་སྐོར། ད་རྒྱ་གར་ནང་དཔེར་ན་ཅིག་ང་ཚོ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ད་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཡོད་རེད། གྲོས་ཚོགས་གོང་འོག་གཉིས་ཚོགས་པའི་སྐབས་སུ་ད་གྲོས་ཚོགས་འཐུས་མི་ཆ་ཚང་ཅིག་མི་སྒེར་དུ་ཕེབས་ཀྱི་ཡོད་རེད་བ། དེ་འདྲའི་སྐབས་སུ་ཡང་ཅིག་རྒྱ་གར་ནང་ཡོད་པའི་ཅིག་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ཡོད་པའི་ཚོགས་མི་ཚོའི་ངོས་ནས་ཡོད་ར། གྲོས་ཚོགས་འཐུས་མི་ཚོ་ཅིག་མཇལ་འཕྲད་གནང་རྗེས་བོད་དོན་སྐོར་ལ་ཞུ་གཏུག་རེད། ལྷག་པར་དུ་ཡང་དཔེར་ན་ཅིག་ད་ཅིག་བྱུང་བས་ན་ཁྲིམས་འཆར་དེ་འདྲས་ཡང་ཅིག་གྲོས་ཚོགས་ནང་ལོགས་ལ་ངོ་སྤྲོད་ཡོང་ཐུབ་ཡ་གི་ཆེད་དུ་འབད་བརྩོན་གནང་ཡ་དེ་འདྲས་ཀྱི་ཐབས་ལམ་གཟིགས་ཡོད་ན། འདི་གནད་འགག་རེད་ཅེས་དང་། དེ་ཡང་ད་ལྟ་ང་ཚོ་བཀའ་ཤག་ཁོ་རང་གི་སྲིད་བྱུས་ཅིག་ཟིན་བྱས་ད་ལྟ་ཐོན་དགོས་དུས་ཙམ་པ་ལ། ཨ་རི་དང་དེ་ཚོ་ནང་ལོགས་ལ་དེ་ད་ལྟ་ཁྲིམས་འཆར་དེ་ཚོ་བཏོན་དགོས་ཡ་དེ་བཀའ་ཤག་ནང་ནས་བཏོན། དེའི་ཐོག་ལ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ཡོད་རེད། འདི་ག་ལ་ད་ལྟ་དང་བླངས་བོད་དོན་ཞུ་གཏུག་རུ་ཁག་ཁོ་རང་ཚོས་ཕྱག་ལས་གནང་བཞིན་འགྲོ་གི་ཡོད་རེད་བ། ད་རྒྱ་གར་ནང་ལོགས་ལ་ང་ཚོ་གི་སྤྱིར་བཏང་ང་ཚོ་བཀའ་ཤག་གི་འདུག་ཅིག་ད་ལྟ་དེ་དང་བླངས་བོད་དོན་ཞུ་གཏུག་སྣེ་ཁྲིད་ཀྱི་ཡོད་རེད་དེ། ལས་དོན་ཆ་ཚང་ཅིག་ང་རང་ཚོ་རང་དབང་ཐོག་ནས་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡང་བཀའ་ཤག་དང་སྒྲིག་འཛུགས་ཀྱི་དགོངས་པ་མེད་པ་ཅིག་ཨ་ནི་ང་ཚོས་ཡང་ཧ་རི་བུ་རི་རུ་བྱེད་ན་ཡང་ཡག་པོ་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་འདི་ད་ལྟ་ང་ཚོའི་བསམ་བློའི་ནང་ཡོད་རེད། སྔོན་མ་ཆ་བཞག་ན་ད་ལྟ་UPR་དེ་Universal Periodic Review་སྐབས་ལ་ཡིན་པ་ན་ང་ཚོ་ད་ལྟ་ལྡི་ལི་ནང་ལོགས་ལ་འདུག་ཅིག་ཞུ་གཏུག་གནང་ཡོད་རེད། ང་ཚོ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་པ་མཉམ་དུ། དེ་འདྲའི་ཐོག་ནས་ཡང་མ་འོངས་པ་ལ་ཡང་ཁྲིམས་འཆར་ག་འདྲ་དགོས་འདུག་ཅིག་གི་ད་ལྟ་གི་ཁོར་ཡུག་དེ་ད་ལྟ་ཉེ་ཆར་ད་ལྟ་ཨ་རི་གི་ད་ལྟ་ཁོ་རང་ཚོ་སྐུ་ཚབ་དེ་ཕེབས་དུས་ཙམ་པར་རྒྱ་གར་ནང་ལོགས་གླེང་སློང་ཆེན་པོ་ཞེ་པོ་བྱུང་སོང་བ། འདི་འདྲ་གི་ཆབ་སྲིད་ཀྱི་ཁོར་ཡུག་རེད། བཀའ་ཤག་གི་འགྲོ་སྟངས་ཅིག་རེད། བོད་མི་སྒྲིག་འཛུགས་ཁོ་རང་གི་སྲིད་བྱུས་དེ་ཡོད་པ་ཡིན་ན་ང་ཚོ་དེའི་རྒྱབ་ལོགས་ལ་ག་དུས་ཡིན་པ་ན་གཞོགས་འདེགས་བྱས་ཏེ་ཡོད་པ་རེད། ལགས། ད་ལྟ་གོང་ལ་ད་ལྟ་ལྷ་རུང་ལགས་ཀྱིས་ད་ལྟ་UPR་གསུང་དུས་ཙམ་པ་གཙོ་བོ་དེ་ད་ལྟ་ད་རྒྱ་ནག་ལ་དུས་བཀག་བསྐྱར་ཞིབ་དེ་ཟེར་གྱི་ཡོད་རེད་བ། ད་ད་ལྟ་ངའི་དྲི་བ་གཞན་གཅིག་དེ་འདི་ཡིན། ད་ད་ལྟའི་དཔེར་ན་ཅིག་སྤྱི་ཚོགས་ཀྱི་འགྲོ་ལུགས་དེ་ལ་ཅིག་བལྟས་པ་ཡིན་ན་ད་མང་ཆེ་བ་ཅིག་ལས་འགུལ་སྤེལ་ཡ་དེ་དྲ་ཐོག་བརྒྱུད་བྱས་སྤེལ་དགོས་ཡ་དེ་ད་དེང་སང་ཅིག་ཡོངས་ཁྱབ་རུ་ཆགས་བསྡད་ཀྱི་འདུག་བ། ཨ་ནི་ད་ཅིག་ཡང་བོད་པའི་གཞོན་སྐྱེས་འགོ་ཁྲིད་ཚོའི་ངོས་ནས་དཔེར་ན་ཅིག་ད་བསམ་བློ་གསར་པའི་གི་ཐོག་ནས་ཡང་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཀྱི་ཐོག་ནས་བོད་དོན་ཞུ་གཏུག་བྱེད་ཡ་རེད། བོད་དོན་དང་འབྲེལ་བའི་གནད་དོན་ག་རེ་ངོ་སྤྲོད་བྱེད་ཡ་ཞོར་ར། དེའི་གལ་འགངས་ཆེ་ལོས་ཤིག་གཟིགས་གནང་གི་ཡོད་ན་ཡང་རྣམ་པ་ཚོའི་ངོས་ནས་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ག་འདྲས་བཏང་གནང་གི་ཡོད་ན། རེད། དེ་དཔེ་གལ་ཆེན་པོ་རེད། ཁྱེད་རང་གིས་དེ་བཀའ་འདྲི་ཞུ་བ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་མི་ཉུང་ཉུང་རེད་བ། བཙན་བྱོལ་ནང་སྤྱི་ཚོགས་ནང་འབུམ་གཅིག་དང་ད་སྟོང་ཕྲག་30 40་ཡས་མས་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ཞུ་གཏུག་བྱེད་ས་ལུང་པ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་དྲ་ཐོག་ནས་འདི་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་བྱས་ན་རེད་བ། འདི་ཁྱབ་ཆེ་ཡ་ཡོད་རེད། དཔེར་ན་ང་ཚོ་དཔེ་མཚོན་གཅིག་ཞུས་པ་ན་ཁ་སང་ང་ཚོ་ན་ནིང་ལོ་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ལ་ང་ཚོ་སྤྱི་ཡོངས་ཀྱི་ཨ་ནི་Talk Tibet Campaign་ལབ་ནས་ཨ་ནི་བོད་ཐོག་ལ་སྐད་ཆ་བཤད་ལབ་ཡ་གི་དེ་འདྲའི་གི་ལས་འགུལ་ཤུགས་ཆེན་པོ་ཞིག་བརྩམས་པ་རེད། དེ་ད་ལྟ་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་གཞི་ཡོད་ས་ཨོ་སི་ཀྲི་ལི་ཡ་རེད། ཡུ་རོབ་རེད། ལྷོ་བྱང་ཨ་མེ་རི་ཀ་རེད། རྒྱ་གར་གྱི་ཚང་མ་མཉམ་དུ་བྱས་རེད། དེ་དུས་སྐབས་ལ་ཚང་མ་ལ་ཡ་དྲ་ཐོག་ནས་དཔེ་མི་སྲིད་པའི་དེ་ཤུགས་ཆེན་པོ་འགྲོ་སོང་། ཨ་ནི་བཀའ་མོལ་ཞུ་མཁན་ཚོ་ཡིན་པ་ཡིན་ནའི་དཔེར་ན་རྒྱ་གར་ནང་ལོགས་ཡིན་པ་ཡིན་ན་ཨ་ནི་ང་ཚོས་རྒྱ་གར་ནང་ནམ་རྒྱུན་བོད་དོན་ཐོག་ལ་ཡ་བསམ་བློ་བཏང་བསྡད་མཁན་ཁོ་རང་ཚོ་ལ་བོད་སྐོར་ལ་བཀའ་མོལ་ཞུ་རོགས་ཞེས་ཟེར་ཡ་འགྲོ། དེ་འདྲས་ང་ཚོ་ད་ལྟ་མི་སི་ཊར་ཁྱེད་རང་བྷ་རོ་ཌ་མཁྱེན་གྱི་ཡོད་ཀྱི་རེད། ཁོ་རང་བཀའ་མོལ་དེ་འདྲ་ཞུ་ཡོད་སྐབས་ལ་ཁོང་ཚོ་ཁོ་རང་ཚོ་གི་སྐད་ཡང་བཤད་དུས་ཚང་མ་ལ་ཁོ་རང་ཚོའི་མི་ལ་དཔེ་སེམས་འཇུག་པོ་འདུག་དེ་ཚང་མ་ལ་དེ་འདྲས་ཀྱི་བཀའ་མོལ་ཞུ་ཡ་དེ་འདྲས་དཔེ་མི་སྲིད་བྱུང་བསྡད་ཡོད་རེད། དེ་ནས་ད་དེ་གཅིག་པོ་མ་རེད། ཡང་དངོས་སུ་ང་ཚོ་བྱེད་དགོས་ཡ་དེ་འདྲས་དཔེར་ན་ང་ཚོ་ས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 ོས་སྒྲུང་བཤད་ཡ་བ་ཡིན་པ་ན་དེ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་འདུག་ང་བོད་པ་ཚང་མ་ལོ་ངའི་བསམ་པ་ལ་ད་ཅིག་ཞུ་གཏུག་རུ་ཁག་ནང་ལ་འཛུལ་མ་འཛུལ་ཅིག་རེད་མི་འདུག་ཚང་མ་ལོ་ཞུ་གཏུག་བྱེད་མཁན་ཅིག་དང་བོད་དོན་ཐོག་ལ་ཨ་ནི་ཅིག་ག་དུས་གོ་རྟོགས་སྤེལ་མཁན་ཅིག་རེད་བསམ་གྱི་འདུག་རྩེད་མོ་ཐོག་ནས་བྱས་ཡོད་རེད། ལྷག་པར་དུ་ཁྱེད་རང་དེ་ཅིག་འགྲིམ་འགྲུལ་བྱེད་ཡོད་སྐབས་ལ་ལམ་ཞོར་ལ་ཡིན་པ་ཡིན་མི་ཁ་ལོ་བ་དེ་འདྲ་ང་ཚོ་བོད་དེ་འདྲའི་རེད་ཞེས་རེད་ལབ་ནས་འགྲིག་བསྡད་ཡོད་རེད། ད་ལྟ་རྡ་རམ་ས་ལ་ཆ་བཞག་པ་ཡིན་པ་ན་ད་ལྟ་བདུན་ཕྲག་གཅིག་ནང་ན་ག་དུས་ཡིན་པ་ན་ད་ལྟ་དེ་ཀུན་བཟང་ལགས་ཁོ་རང་ཧོབ་ཀེ་ཧྥེ་ནང་ལ་ག་དུས་ཡིན་པ་ན་བོད་དོན་ཐོག་ལ་ཕྱི་རྒྱལ་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་ཚང་མ་བསྐོང་བྱས་ཨ་ནི་ང་ཚོ་དང་བླངས་བོད་དོན་ཞུ་གཏུག་རུ་ཁག་གི་དྲི་བ་དྲིས་ལན་བྱས་བརྙན་ཐུང་སྟོན་ཡ་དེ་འདྲ་ག་དུས་ནས་གནང་བསྡད་ཡོད་རེད། ལགས་སོ། ཨ་ནི་ང་ཚོ་དུས་ཚོད་རྐྱེན་པས་ད་གླེང་མོལ་དེ་ལ་མཚམས་འཇོག་ཞུ་གི་ཡིན། ད་གོང་ལ་ལྷ་རོང་ལགས་ཀྱིས་ ད་གཞོན་སྐྱེས་འགོ་ཁྲིད་ཞིག་ལ་ཚང་དགོས་པའི་ཆ་རྐྱེན་གཙོ་བོ་ག་རེ་ཡིན་པ་དང་། ལྷ་རུང་ལགས་ཁྱེད་རང་འགོ་ཁྲིད་ཞིག་ཡིན་པའི་ཆ་ནས་ཡང་སོ་སོའི་བློས་གཏོང་གང་དང་གང་གནང་ཡོད་མེད་རེད། ད་ནང་བཞིན་གྱི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་གནས་སྟངས་དང་དེ་ཚོ་སྤྱི་ཡོངས་སྐོར་ལ་ཨ་ནི་བཀའ་མོལ་ལྷུག་པོ་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་།